ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་དེ་རིང་གི་ང་ཚོ་སློབ་ཚན་དེ་བདེན་པ་བཞིའི་སྐོར་ལ་འདུག་སེ་བྱས་ནས་ཆགས་བསྡད་ཀྱི་འདུག་བདེན་པ་བཞི་ལབ་ན་ཨ་ནི་དེ་ལ་སྐད་རིགས་གཞན་པའི་ཐོག་ནས་ག་རེ་ག་རེ་ལབ་དགོས་ཀྱི་ཡོད་རེད་ལབ་འོ་འདུག་སེ་ཆགས་ཀྱི་འདུག་ལགས་སོ། ཨ་ནི་དང་པོ་བདེན་པ་བཞི་ལབ་དུས་སྐབས་སུ་ཨ་ནི་དེ་ལ་དབྱིན་སྐད་ཀྱི་ཐོག་ནས་ག་རེ་ཟེར་ཟེར་ན། བདེན་པ་བཞི་ལ་The Four Noble Truth འོ་དེ་རེད། ཨ་ནི་དེ་ལ་རྒྱ་སྐད་ཀྱི་ཐོག་ནས་四谛། འོ་དེ་རེད། ཨ་ནི་ང་ཚོ་བོད་སྐད་ཀྱི་ཐོག་ནས་སྡུག་བསྔལ་བདེན་པ་ལབ་རེད་བ། སྡུག་བསྔལ་བདེན་པ་ལབ་དུས་སྐབས་སུ་ཨ་ནི་དེ་ལ་རྒྱ་སྐད་ཀྱི་ཐོག་ནས་འདི་རེད་བ། The truth of suffering. The truth of suffering. འོ་དེ་སྡུག་བསྔལ་བདེན་པ་ཟེར། Suffering ཟེར་ན་ད་མྱོང་བ་བདེན་པ་ལ་རོ། Truth ཟེར་ན་བདེན་པ་བདེན་པ་ལ་དེ་རེད། ཨ་ནི་དེ་ལ་རྒྱ་སྐད་ཀྱི་ཐོག་ནས་苦谛། 苦谛། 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 འོ་དེ་རེད། ཨ་ནི་དེའི་རྗེས་ཀྱི་དེ་ལ་ཀུན་འབྱུང་བདེན་པ་ལབ་ཀྱི་འདུག་ཀུན་འབྱུང་བདེན་པ། ཀུན་འབྱུང་བདེན་པ་དེ་ལ་ཨ་ནི་དེ་ལ་དབྱིན་སྐད་ཀྱི་ཐོག་ནས་The cause of suffering. The cause of suffering. Cause ཟེར་དུས་སྐབས་ལ་འབྱུང་ཁུངས་འདྲ་བོ་དེ་གོ་ཡོད་རེད། Suffering ཟེར་དུས་སྡུག་བསྔལ་རེད་བ། སྡུག་བསྔལ་འབྱུང་ཁུངས་ལབ་རེད། འོ་དེ་རེད། ཡ་དེ་ལ་ཀུན་འབྱུང་བདེན་པ་ལབ་ཡོད་ད། འོ་དེ། The cause of suffering. ཨ་ནི་དེ་ལ་རྒྱ་སྐད་ཀྱི་ཐོག་ནས་འདི་རེད། 集谛། 集谛། འོ་དེ་རེད། 集谛། འོ་དེ་རེད། ཨ་ནི་དེ་ལ་འགོག་པའི་བདེན་པ་ལབ་ཡོད་དམ། འགོག་པའི་བདེན་པ་ལབ་མཁན་དེ་ལ་ཨ་ནི་རྒྱ་སྐད་ཀྱི་ཐོག་ནས་ག་རེ་ཟེར་ཟེར་ན། The end of suffering. The end of suffering. End ཟེར་དེ་མཐའ་མ་དེ་རེད་བ། མཇུག་རྫོགས་པ་དེ། འགོག་པ་ད་ཚང་མ་ཕར་འགོག་ཚར་བ། Suffering ཟེར་ལ་མྱོང་བ་དེ་ར་སྡུག་བསྔལ་མྱོང་བ་དེ། འོ་དེ་ད་མཐའ་མ་དེ་ལ་ཕར་འགག་གི་རེད་བ། དེ་ཡིན་པ་སོང་ཙང་The end of suffering. འོ་དེ་རེད། ཨ་ནི་དེ་ལ་ཡང་ལབ་སྟངས་གཞན་པ་བྱས་ན་ཡང་གཞན་པ་འདི་འདྲ་ཡོད་འདུག་ད། ཨ་ནི་དེ་ལ་རྒྱ་སྐད་ཀྱི་ཐོག་ནས་འདི་རེད། 灭谛། 灭谛། འོ་དེ་རེད། འགོག་པའི་བདེན་པ་灭谛། འོ་དེ་རེད། ཨ་ནི་མཐའ་མ་དེ་ལ་ལམ་གྱི་བདེན་པ། ལམ་གྱི་བདེན་པ་ལབ་དུས་སྐབས་སུ་ཨ་ནི་རྒྱ་སྐད་ཀྱི་ཐོག་ནས་The truth of the path. ཨ་ནི་ཁ་ཤས་ཁ་ཤས་ནི་The path དེ་འདྲ་གཅིག་པོ་ཅིག Path ལབ་ནི་ག་ལ་རེད་ཟེར་ན་ང་ཚོ་ལམ་ཁ་ནས་མར་ཟེར་ན་རྐང་པའི་རྗེས་ཅིག་རེད་བ། རྐང་རྗེས་ཅིག་འོ་དེ་ལ་path ལབ། ཨ་ནི་ད་ལྟ་དེ་ལ་the truth of the path ལབ་དུས་སྐབས་སུ་ལམ་གྱི་བདེན་པ། འོ་དེ་རེད། ཨ་ནི་དེ་ལ་རྒྱ་སྐད་ཀྱི་ཐོག་ནས་ག་རེ་ཟེར་ཟེར་ན་道谛། 道། དེ་རེད། 道། ཏ་ཨའོ་ཏའོ་道། 四声的道། 道谛། 道谛ཟེར་དུས་སྐབས་ལ་ལམ་གྱི་བདེན་པ། འོ་དེ་རེད། 那我们现在学藏文的人可以看一下哦，那个是我们第一个四谛的名字，就是 བའོ་ད་འགྲེང་བུ་དེ་ན་དེན། བདེན་པ། བའོ་ཞ་གི་གུ་བཞི། བདེན་པ་བཞི། བདེན་པ་བཞི就是四谛。对，第一个苦谛的话， སྡུག་བསྔལ་བདེན་པ། སྡུག་བསྔལ就是痛苦的。སྡུག་ས་ད་བཏགས་སྡ་ཞབས་ཀྱུ་སྡུ་ག་སྡུག་བའོ་ས་ང་བཏགས་སྔ་ལ་བསྔལ། སྡུག་བསྔལ། བའོ་ད་འགྲེང་བུ་དེ་ན་བདེན་པ། སྡུག་བསྔལ་བདེན་པ་是这样子的。然后呢，第二个集谛的话， ཀ་ཞབས་ཀྱུ་ཀུ་ན་ཀུན། འའོ་བ་ཡ་བཏགས་བྱ་ཞབས་ཀྱུ་བྱུ་ང་འབྱུང་། ཀུན་འབྱུང་། བའོ་ད་འགྲེང་བུ་དེ་ན་བདེན་པ། ཀུན་འབྱུང་བདེན་པ是这样子的。那灭谛的话，就是 འའོ་ག་ན་རོ་གོ་ག་འགོག་པ་འ་གི་གུ་པེ། འགོག་པའི། བའོ་ད་འགྲེང་བུ་དེ་ན་བདེན་པ། འགོག་པའི་བདེན་པ就是灭谛。第三个，第四个是道谛的话，就是ལམ་གྱི་བདེན་པ། ལ་མ་ལམ། ག་ཡ་བཏགས་གྱ་གི་གུ་གྱི། ལམ་གྱི། བའོ་ད་འགྲེང་བུ་དེ་ན་བདེན་པ། བདེན་པ། ལམ་གྱི་བདེན་པ就是道谛，是这样子的。好，那我们单独的学的话，就是སྡུག་བསྔལ就是痛苦，ཀུན་འབྱུང就是来源的，对。然后呢，裹把，裹把就是那个说断除的意思，对。然后呢，ལམ就是路，对，是这样子的，一个字一个字自己的也有另外一个意思是。ཡ་ཡ། ཨ་ནི་ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་དེ་རིང་འདི་སློབ་ཚན་ཉུང་ཉུང་འདྲ་ཞིག་མ་གཏོགས་བྱས་མེད། ཨ་ནི་ཉུང་ཉུང་བྱས་ན་ཨ་ནི་ཕར་ཕྱོགས་དང་དོ་སྣང་བྱེད་མཁན་ཡིན་ན་ཡང་ཉོབ་ཏོ་མེད་པ། ཨ་ནི་ཚིག་ཉུང་ཉུང་ཨ་ནི་ཏོག་ཙམ་སྟབས་བདེ་པོ་ཡོད་རེད་བསམ་གྱི་འདུག་འོ་ལགས་སོ། ཨ་ནི་དེ་ཚིག་ཉུང་ཉུང་འདྲ་བོ་ཡིན་ན་ཡང་ང་ཚོ་ཡིན་ན་ཡང་རྒྱུན་མ་མཐུད་པ་བ་ཅིག་བྱེད་ཐུབ་ཡག་གི་འདི་འདྲ་འདུག་གང་ཡིན་ཟེར་ན་ཁོ་ལ་དུས་ཚོད་རྒྱུན་རིང་པོ་བཏང་དགོས་ཀྱི་མི་འདུག་བ། འོ་དེ་ཡིན། ཨ་ནི་ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་དེ་ནང་ལོགས་ལ་དོ་སྣང་བྱེད་མཁན་མང་ཐག་ཆོད་ཅིག་ཡོད་ས་རེད། ང་སྒེར་ཐོག་ལ་ཡག་པོ་འདུག་ལབ་མཁན་ཡོང་གི་འདུག་ཨ་ནི་བསམ་འཆར་ཨ་ནི་ཁ་ཤས་ཀྱིས་ཟེར་ན་ཨ་ནི་འདྲ་མི་འདྲ་འདི་ནི་ཡོད་རེད་བ། ཨ་ནི་གལ་ཡོད་མ་རེད། གང་ལྟར་མི་གཅིག་ལ་ཕན་ན་ཡང་ཕན་གི། ཨ་ནི་ཕན་ཐོགས་ཀྱི་ཡོད་རེད། ཨ་ནི་དེ་འགྲིག་གི་ཡོད་རེད། ཨ་ནི་ང་ཚོ་མཛོ་30་ལ་གླག་རྒོད་60། བསམ་ཚུལ་མི་འདྲ་བ་མང་པོ་ཡོད་རེད། ཁ་ཤས་ཀྱི་བསམ་པ་ནི་ཆོ་ག་རེ་བསམ་གི་ཡོད་རེད། ཡིན་ན་ཁ་ཤས་ཁ་ཤས་རེ་རེ་གཉིས་རེ་ལ་ཕན་ཐོགས་ན་འགྲིག་གི་རེད། ཨ་ནི་ད་ལྟ་བོད་ཡིག་སྦྱང་མཁན་དེ་ཚོ་ལ་ཏན་ཏན་ཕན་ཐོགས་ཀྱི་ཡོད་རེད། ཨ་ནི་དེ་ཡིན་པ་སོང་ཙང་མི་གཞན་པ་ག་རེ་བསམ་ན་བསམ། ཨ་ནི་གལ་མི་འདུག་གང་ལྟར་མུ་མཐུད་ནས་འདུག་སེ་བྱས་ནས་ཨ་ནི་གང་ཐུབ་ཐུབ་ཨ་ནི་དུས་ཚོད་རག་སོང་ན་འོ་འདུག་སེ་བྱས་ནས་མི་ལ་ཕན་ཐོགས་ན་དྲན་ནས་འདུག་སེ་མུ་མཐུད་ནས་འགྲོ་ཡ་ཡིན་ཞུ་ཡ་འདི་འདྲ་ཅིག་ཡིན། ཨ་ནི་ཚང་མ་ལ་བཀྲ་ཤིས་བདེ་ལེགས།